བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་14ཉིན་ཉི་ཧོང་གི་ཤིན་ཀུན་སྲོལ་རྒྱུན་གྱི་ཐོག་ནས་གསང་སྔགས་རྒྱུན་འཛིན་གནང་མཁན་དགོན་པ་ཁྱོ་སན་ཞེས་པའི་ནང་ཉིན་གྲངས་གཉིས་ཀྱི་ཆོས་འབྲེལ་དབུ་འཛུགས་གནང་འདུག་ཕྱི་ཚེས་13ཉིན་གྲོང་ཁྱེར་ཨོ་ས་ཀར་ལམ་རིམ་ཆེན་མོའི་ཆོས་འབྲེལ་གྱི་ཉིན་མཐའ་མར་ནང་པའི་དད་འདུན་པ་ཆོས་ཞུ་བ་ཚོར་གསང་སྔགས་ཉམས་ལེན་གནང་སྟངས་སྐོར་བཀའ་སློབ་ལམ་སྟོན་གནང་འདུག་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀར་སྤྱོད་འཇུག་གི་གསུང་ཆོས་མ་གནང་གོང་ཕྱི་ཚེས་12ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་དང་རྒྱ་རིགས་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག་སྐབས་དེར་གོང་ས་མཆོག་གིས་རྒྱ་རིགས་150སྐོར་ཞིག་ལ་རྒྱ་མི་རིགས་རྣམས་ཕ་མེས་ནས་ནང་པའི་རྗེས་འབྲང་པ་ཞིག་ཡིན་སྟབས་རྒྱ་རིགས་རྣམས་ནང་ཆོས་ཉམས་ལེན་བྱེད་རྒྱུ་དེ་རན་པོ་ཞིག་ཡོད་པའི་སྐོར་དང་། ཡང་མགོན་པོ་མཆོག་ཕྱིའི་ཡུལ་ཁག་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་ཡེ་ཤུའི་ལུང་པ་ཁག་ནང་ནང་ཆོས་དར་སྤེལ་གནང་ཐབས་མཛད་ཀྱི་མེད་པའི་སྐོར་བཀའ་གནང་འདུག་དེ་རྗེས་བོད་མི་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་བའི་ནང་དཔལ་ནཱ་ལེནྡྲ་ནས་བྱུང་བའི་ནང་ཆོས་ཀྱི་ལྟ་གྲུབ་ཁག་བོད་ཡིག་ནང་ལས་ཞིབ་ཞིང་ཕྲ་བ་མེད་སྟབས་བོད་ཡིག་སློབ་རྒྱུ་དེ་གལ་ཆེ་བའི་སྐོར་དང་ལྷག་པར་དུ་ནང་པའི་ལྟ་གྲུབ་དང་མཚན་ཉིད་ཐོག་དོ་སྣང་བྱེད་དགོས་རྒྱུའི་བཀའ་ཕེབས་འདུག་གོང་ས་མཆོག་ཉི་ཧོང་དུ་ཟླ་བ་འདིའི་ཚེས་8ཉིན་ཞབས་སོར་འཁོད་དེ་ཕྱི་ཚེས་17བར་བཞུགས་གདན་འཇགས་རྒྱུ་ཡིན་པའི་དུས་རིང་དེར་ཁུལ་དེའི་ན་གཞོན་སློབ་ཕྲུག་ཚོར་ཞི་བདེ་དང་བྱམས་བརྩེའི་སྐོར་བཀའ་སློབ་གནང་ཡོད་པ་དང་ཡང་དད་ལྡན་ཆོས་ཞུ་བ་ཚོར་ཆོས་འབྲེལ་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་དོལ་རྒྱལ་རྗེས་འབྲང་པའི་སྐྱོན་འཛུགས་ལ་གསལ་བཤད་ཀྱི་བརྙན་པར་དང་དཔེ་དེབ་དབུ་འབྱེད་གནང་འདུག་གནས་ཚུལ་ཞིབ་ཕྲ་རྡ་རམ་ས་ལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བཞག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁང་ནས་དོལ་རྒྱལ་རྗེས་འབྲང་པའི་སྐྱོན་འཛུགས་ལ་གསལ་བཤད་ཀྱི་བརྙན་པར་ཞིག་དང་དཔེ་དེབ་ཅིག་བཅས་སྲིད་སྐྱོང་མཆོག་གིས་དབུ་འབྱེད་གནང་སོང་། དེ་ཡང་ཕྱི་ལོ་2016ཟླ་བ་11པའི་ཚེས་14ཉིན་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས། དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་བཅས་ནས་ཕྱི་ནང་གསར་འགོད་པའི་ལྷན་ཚོགས་ཤིག་གི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁང་ནས་ཕྱོགས་སྒྲིག་ཞུས་པའི་དོལ་རྒྱལ་རྗེས་འབྲང་པའི་སྐྱོན་འཛུགས་ལ་གསལ་བཤད་ཀྱི་དཔེ་དེབ་བདེན་དོན་གསལ་བའི་ཉི་ཟེར་ཞེས་པ་ཞིག་དང་བརྙན་པར་ཐུང་ཐུང་གཅིག་བཅས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་གནང་སོང་། ལབ་ཡག་དེ་ངའི་ལས་འགན་རེད། ཉན་དང་མ་ཉན་སོ་སོའི་བསམ་བློ་རེད་མ་གཏོགས་ངས་དོལ་རྒྱལ་བསྟེན་ཆོག་གི་མ་རེད་ཟེར་ནས་ལབ་ཤེས་པ་མེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་དཔེ་དེབ་དང་བརྙན་པར་དབུ་འབྱེད་གནང་གྲུབ་བསྟུན་དེ་དང་འབྲེལ་བའི་གསུང་བཤད་གནང་བའི་ནང་གསལ་དུ་ཉེ་བའི་ཆར་དོལ་རྒྱལ་རྗེས་འབྲང་པ་ཉུང་ཤས་ནས་གོང་ས་མཆོག་ཆིབས་བསྒྱུར་སྐབས་སུ་ངོ་རྒོལ་གྱི་ལས་འགུལ་མཚམས་འཇོག་བྱས་ཡོད་པ་དེ་དངོས་འབྲེལ་གནས་སྟངས་ཤིག་ཆགས་ཡོད་ཀྱང་སྤྱི་ཚོགས་དྲ་ལམ་ཁག་གི་ནང་དང་ཕྱི་རྒྱལ་བ་དང་དེ་བཞིན་གཞོན་སྐྱེས་ཁྲོད་སུ་མུ་མཐུད་རྫུན་གཏམ་གྱི་བྱ་སྤྱོད་སྣ་ཚོགས་ཤིག་སྤེལ་མུས་ལ་བརྟེན་ནས་ད་རེས་ཕྱི་དྲིལ་ལས་ཁང་ནས་བརྙན་པར་དང་དཔེ་དེབ་འདི་ཕྱོགས་སྒྲིག་ཞུས་པ་བརྒྱུད་ནས་གནས་ཚུལ་ཁག་གསལ་པོ་ཡོང་བའི་ཆེད་དུ་དམིགས་ཏེ་འགྲེམས་སྤེལ་ཞུས་པ་ཞིག་ཡིན་ཞེས་གསུངས་གནང་སོང་། བདེན་པ་གི་རྒྱལ་ཁ་དེ་ཐོབ་དགོས་ཀྱི་ཡོད་རེད། འདི་ཆེད་དུ་ད་ལས་དེབ་འདི་ནས་ཡང་ཨ་ནི་པར་སྐྲུན་དེ་དྲིལ་བསྒྲགས་ལས་ཁུངས་ནས་པར་སྐྲུན་བྱས་བཞག་པ་ཞིག་རེད། འདི་ཨིན་ཇི་ཐོག་ནས་བརྙན་འཕྲིན་དང་ཨ་ནི་དེབ་འདི་གི་གཉིས་ཀ་ཨ་ནི་མི་མང་སྤྱི་ཡོངས་ཐུགས་ཕན་གསོས་པའི་རེ་བ་ཡོད། དམིགས་བསལ་ནུབ་ཕྱོགས་དང་ཕྱི་རྒྱལ་མི་སྣ་ཁག་ལ་ད་ལྟ་ཡིན་ནའི་ཡང་གནས་ཚུལ་ག་ཟེར་དགོས་རེད། གོ་ནོར་ཐེབས་བཞག་པ་དང་ཆ་ཚང་མ་མཁྱེན་མཁན་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད་ཅེས་ཞུ་ཡ་ཡིན་ལགས། ད་དུང་ཡང་སྲིད་སྐྱོང་མཆོག་གིས་མུ་མཐུད་གསུངས་དོན་ལ། རྒྱ་ནག་གཞུང་གིས་བོད་ནང་མཁྲེགས་འཛིན་གྱི་སྲིད་བྱུས་དང་གདུག་རྩུབ་མནར་གཅོད་འོག་བོད་མི་ཚོ་མྱོང་དང་མྱོང་བཞིན་ཡོད་པ་རེད། རྒྱ་ནག་གཞུང་གི་སྲིད་བྱུས་འདི་ནོར་འཁྲུལ་ཡིན་པར་ངོས་འཛིན་པའི་ཐོག་ནས་གུ་ཡངས་ཀྱི་སྲིད་བྱུས་འཛིན་དགོས་པ་ལས་བདེན་པ་མིན་པའི་གནས་ཚུལ་བརྒྱུད་བསྒྲགས་བྱས་ནས་བསྡད་པ་ཡིན་ན་དཀའ་ངལ་སེལ་ཐུབ་ཀྱི་མ་རེད་ཅེས། དོལ་རྒྱལ་རྗེས་འབྲང་པ་ད་མི་པར་གང་ཅི་ལ་ཡོད་མ་རེད། དེ་གས་བེད་སྤྱོད་བཏང་ཡ་དང་ཨ་ནི་གནས་ཚུལ་ལོག་པ་དེ་གས་བེད་སྤྱོད་བཏང་བཞག་པ་དེ་འདྲས་རྐྱང་རྐྱང་བྱས་བསྡད་པ་ཡིན་པ་ཡིན་ན། ཨ་ནི་ཁོ་མ་བདེན་པ་དེ་བདེན་པ་བཟོ་ཐུབ་ཡ་ཡོད་མ་རེད། ལམ་ལྷོང་འགྲོ་གི་མ་རེད། འདི་སོང་ཙང་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་རང་ཆགས་བསྡད་ཡོད་རེད། དབུ་མའི་ལམ་གཞི་བཞག་པའི་ཐོག་ནས་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ད་འདི་བབས་ས་ད་ག་རང་རེད། བདེན་པ་ད་ག་རང་རེད། སྐབས་དེར་དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་དོལ་རྒྱལ་རྗེས་འབྲང་པ་ཚོས་ད་ལྟའི་སྐབས་འདིར་ཐབས་ཇུས་ལྡན་པའི་ཐོག་ནས་སྤྱི་ཚོགས་དྲ་ལམ་ཁག་གི་ནང་བོད་མིའི་སྤྱི་ཚོགས་ཁྲོད་དཀྲུག་ཤིང་བརྒྱབ་ཡ་དང་བོད་མིའི་སྒྲིག་འཛུགས་ཀྱི་ནུས་སྟོབས་གཅོག་ཐབས་བྱེད་ཡ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་མཛད་དཀའ་བཟོ་ཡ་གི་ལས་འགུལ་སྣ་ཚོགས་ཤིག་སྤེལ་གྱི་ཡོད་པས། དེའི་གསལ་བཤད་ཀྱི་ཚུལ་དུ་བརྙན་པར་དང་དཔེ་དེབ་འདི་པར་སྐྲུན་ཞུས་ཡོད་ཅིང་། བརྙན་པར་འདི་སྤྱི་ཚོགས་དྲ་རྒྱའི་ནང་དྲིལ་བསྒྲགས་ཤུགས་ཆེ་བྱེད་རྒྱུའི་ཆེད་དུ་དམིགས་པ་ཞིག་ཡིན་ཅེས་འགྲེལ་བརྗོད་གནང་དོན། འདི་ཁོ་ཚོའི་གི་འཁྱོག་བཤད་དང་གནས་ཚུལ་མ་ཡིན་པ་བཀྲམ་བཞག་ཡ་འདི་འདི་ལ་ང་ཚོས་གི་གདོང་ལེན་བྱེད་ཡ་དང་། ཉེས་འཛུགས་ག་རེ་འདུག་འདི་གདོང་ལེན་བྱེད་ཡ་འདི་ལྡོག་ཕྱོགས་ཀྱི་བདེན་པ་ག་རེ་འདུག་འདི་བཤད་ཡ་འདི་ང་ཚོའི་གི་ལས་འགན་ཡིན་དུས། ཨ་ནི་ད་རིང་འདི་དཔེ་དེབ་འདི་དང་ལྷག་པར་དུ་བརྙན་པར་འདི་ད་དབྱིན་ཇི་ནང་ལ་རྐང་བཙུགས་ནས་བཟོ་དགོས་ཡ་འདི། བརྙན་ཐུང་དེའི་ནང་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཁག་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་སྤྱི་འཐུས་ཚོགས་གཙོ། དྲིལ་བསྒྲགས་དྲུང་ཆེ། དཔེ་མཛོད་འགན་འཛིན་བཅས་ནས་གསལ་བཤད་གནང་བ་ཁག་ཕྱོགས་བསྒྲིགས་ཞུས་པ་ཞིག་ཡིན་འདུག་ཅིང་། དཔེ་དེབ་དེའི་ནང་གཙོ་བོ་རོའི་ཊར་གསར་ལས་ཁང་ནས་དོལ་རྒྱལ་དང་འབྲེལ་བའི་གནས་ཚུལ་ཐོན་པ་ཁག་བོད་ཡིག་ཐོག་བསྒྱུར་བ་ཁག་དང་། དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ། ཆོས་ཚོགས་ཀྱི་གྲོས་ཆོད། སྤྱི་འཐུས་ཀྱི་གྲོས་ཆོད་སོགས་གལ་ཆེའི་ཡིག་ཆ་ཁག་ཕྱོགས་བསྒྲིགས་ཞུས་པ་ཞིག་ཡིན་འདུག། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་ནང་གི་གནས་ཚུལ་ཞུ་རྒྱུར། རྔ་བ་རྫོང་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་སངས་རྒྱས་ལགས་དེ་སྔོན་བོད་ཀྱི་ཆབ་སྲིད་དང་འབྲེལ་བའི་ཉེས་མིང་འོག་རྒྱ་ནག་གཞུང་གིས་འཛིན་བཟུང་གིས་ད་བར་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་དེ་ཟི་ཁྲོན་མིན་ཡང་བཙོན་ཁང་དུ་བཅུག་ནས་ཟླ་བ་འདིའི་ཕྱི་ཚེས་12ཀྱི་མཚན་མོ་རྒྱ་ནག་གཞུང་གི་དམག་མིས་རང་ཁྱིམ་དུ་བསྐྱལ་འདུག། བློ་བཟང་སངས་རྒྱས་ལགས་དེ་སྔོན་2012ལོར་ཁོང་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་བཙུགས་ཏེ་འཛིན་བཟུང་བྱས་ནས་ད་བར་སྡུག་སྦྱོང་མནར་གཅོད་བཏང་ཡོད་པ་དང་། ཁོང་གློད་གྲོལ་གཏོང་ཁར་ནང་མིར་བརྡ་ལན་ཙམ་ཡང་འབྱོར་མེད་པ་རེད། ཁོང་གློད་གྲོལ་ཐོབ་པ་གོ་མ་ཐག་ཁོང་གི་སྤུན་ཉེ་དང་གྲོགས་པོ་རྣམས་ཁོང་ལ་འཚམས་འདྲིའི་ཆེད་ཕེབས་ཡོད་པ་དང་། ཁོང་ནི་དེ་སྔོན་དགེ་འདུན་པ་བློ་བཟང་སྐལ་བཟང་ལགས་ཀྱིས་རང་ལུས་མེར་སྲེག་གི་ཞི་རྒོལ་སྐབས་སུ་མཉམ་ཞུགས་བྱས་པའི་ནག་ཉེས་ཕོག་ཡོད་པ་དང་། དེ་སྔོན་ཁོང་རྒྱ་ནག་གཞུང་གིས་ཐེངས་ཁ་ཤས་འཛིན་བཟུང་བྱ་མྱོང་འདུག། འོན་ཀྱང་2012ལོར་ཁོང་འཛིན་བཟུང་བྱས་པ་ནས་ད་བར་དུ་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་སྟེ་ད་ལྟ་གཞི་ནས་གློད་གྲོལ་ཐོབ་ཡོད་པ་རེད། གང་ལྟར་བཙོན་ནས་གློད་གྲོལ་ཐོབ་པའི་རྗེས་ད་ལྟའི་ཆར་ཁོང་དྲན་པ་མི་གསལ་བ་དང་སྐུ་གཟུགས་སྐྱོ་པོ་ཡོད་པ་དང་། ད་ལྟ་ཁོང་དགོན་པའི་ནང་རང་གི་གྲྭ་ཤག་ཏུ་བཞུགས་འདུག། རྒྱ་ནག་གི་སྲིད་འཛིན་དང་ཨ་རིའི་སྲིད་འཛིན་གསར་དུ་འོས་འདེམས་བྱུང་བ་ཌོ་ནལ་ཊམ་བར་གང་མགྱོགས་ཐུག་འཕྲད་གནང་རྒྱུའི་བཀའ་མོལ་བྱུང་ཡོད་པའི་སྐོར་ཀརྨ་རྡོ་རྗེ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་མི་རི་ཀའི་སྲིད་འཛིན་འོས་ཐོན་ཌོ་ནལ་ཊམ་གཉིས་དབར་ཞལ་པར་ཐོག་ནས་བཀའ་མོལ་གནང་ནས། གང་མགྱོགས་མཇལ་འཕྲད་གནང་རྒྱུའི་སྐོར་ལ་གྲོས་མོལ་གནང་འདུག། རྒྱ་ནག་གི་CCTVདང་། དེ་བཞིན་AFPགསར་ལས་ཁང་གཉིས་ཀྱིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་འོས་ཐོན་མཆོག་ལ་ཞལ་པར་ཐོག་ནས། རྒྱ་ནག་གི་དངོས་ཟོག་ཐོག་ཨ་མི་རི་ཀའི་གི་སྒོ་ཁྲལ་45%བརྒལ་རྒྱུའི་གི་གནད་དོན་དང་འབྲེལ་བ་ཐོག་ནས། ཨ་མི་རི་ཀ་དང་རྒྱ་ནག་གཉིས་དབར་མཉམ་འབྲེལ་གནང་རྒྱུའི་གནད་དོན་མང་པོ་ཡོད་པའི་སྐོར་གླེང་སློང་བྱུང་ཡོད་པ་རེད་འདུག། རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་གཉིས་ཀྱི་འབྲེལ་ལམ་བཟང་པོ་དང་ལས་དོན་དང་འབྲེལ་བ་བཟོ་རྒྱུ། ལྷག་དོན་དུ་ཁོང་གཉིས་གང་མགྱོགས་མཇལ་འཕྲད་གནང་རྒྱུ་གལ་གནད་ཆེན་པོ་ཡིན་པའི་སྐོར་ངོས་འཛིན་གནང་བའི་གནས་ཚུལ་བྱུང་འདུག། ཌོ་ནལ་ཊམ་ཨ་མི་རི་ཀའི་སྲིད་འཛིན་འོས་ཐོན་བྱུང་བའི་རྗེས་སུ། འཛམ་གླིང་གི་རྒྱལ་ཁབ་དབུ་ཁྲིད་མང་པོས་དགའ་བསུའི་འཚམས་འདྲི་ཕུལ་ཡོད་ཀྱང་། རྒྱ་ནག་གི་ཕྱི་འབྲེལ་གྱི་མགྲིན་ཚབ་པས་གཏམ་བཤད་ཅིག་བྱས་པ་མ་གཏོགས། འཚམས་འདྲི་གི་གསུང་འཕྲིན་ཕུལ་བའི་གནས་ཚུལ་བྱུང་མེད། རེས་གཟའ་ཟླ་བའི་ཉིན་སྲིད་འཛིན་འོས་ཐོན་བྱུང་བ་ཌོ་ནལ་ཊམ་གྱི་འབྲེལ་ཡོད་ལས་ཁུངས་ནས་ཀྱང་རྒྱ་ནག་གི་སྲིད་འཛིན་གྱི་ལྷན་དུ་གྲོས་མོལ་འབྲེལ་བ་བྱུང་ཡོད་པའི་སྐོར་ངོས་ལེན་གནང་བ་མ་ཟད། རྒྱལ་ཁབ་གཉིས་དབར་འབྲེལ་ལམ་ཡག་པོ་ཡོང་རྒྱུ་དང་། དབུ་ཁྲིད་གཉིས་ཀས་ཕན་ཚུན་གུས་བརྩིའི་ཐོག་ནས་བཀའ་མོལ་གནང་ཡོད་པའི་སྐོར་ངོས་འཛིན་གནང་འདུག། བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་15པ་དེ་བཞིན་ཟླ་བ་འདིའི་ཚེས་11ནས་13བར་ཨ་རིའི་ཁོ་ལོ་ར་ཌོ་མངའ་སྡེའི་ནང་སྐོང་ཚོགས་གནང་འདུག། སྤྱི་མཐུན་ཚོགས་པ་ཁག་21ནས་ཚོགས་གཙོ་དང་རྒྱུན་ལས་བསྡོམས་མི་གྲངས་40མཉམ་ཞུགས་གནང་ཡོད་པ་དང་། ཚོགས་ཆེན་གྱི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ཚོགས་ཞུགས་ཀྱིས་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་རྣམ་གཉིས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཚབ་དང་བོད་ཀྱི་ཐེབས་རྩ་ཁང་གི་སྐུ་ཚབ། བོད་རང་བཙན་སློབ་ཕྲུག་ཚོགས་པའི་སྐུ་ཚབ་བཅས་ཚོགས་ཞུགས་གནང་སྟེ། ཁག་སོ་སོའི་སྒྲིག་འཛུགས་ཀྱི་ངོ་བོ་དང་ལས་དོན་གནང་ཕྱོགས་སྐོར་ངོ་སྤྲོད་འགྲེལ་བཤད་གནང་འདུག་ལ། ས་གནས་སྤྱི་མཐུན་ཚོགས་པ་ཁག་གིས་སོ་སོའི་ལས་བསྡོམས་སྙན་སྒྲོན་ཞུས་གནང་ཡོད་པ་རེད། ལྷན་ཚོགས་ཉིན་གྲངས་གསུམ་རིང་གནང་བའི་མཐར་གྲོས་ཆོད་ཁག་ཅིག་བཞག་གནང་བའི་ནང་། བྱང་ཨ་མི་རི་ཀའི་ནང་བོད་པའི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་གནང་ཕྱོགས། ཡང་ཆབ་སྲིད་ཀྱི་ལས་དོན་སྤེལ་ཕྱོགས། ལྷག་པར་དུ་ཨ་རིའི་སྲིད་འཛིན་གསར་དུ་བསྐོ་གཞག་བྱུང་བ་ཊམ་མཆོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་རྒྱུའི་འབོད་སྐུལ་གནང་རྒྱུ། དེ་བཞིན་དཔལ་འབྱོར་འདུ་འགོད་ཞུ་ཕྱོགས་སོགས་གནད་དོན་མང་པོའི་སྐོར་གྲོས་བསྡུར་ལྷུག་པོ་གནང་བཞག། ཐེངས་རྗེས་མའི་ལྷན་ཚོགས་དེ་གྲོང་ཁྱེར་ནིའུ་ཡོག་ནང་གནང་གཏན་འཁེལ་འདུག། གོང་ཞུས་ལྷན་ཚོགས་དེ་བཞིན་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གིས་གོ་སྒྲིག་གནང་བ་ཞིག་རེད། རྒྱ་ནག་གཞུང་གིས་ཁྲིམས་དང་སྒྲིག་ལམ་ལྟར་ཕྱི་སྐྱོད་ལམ་ཡིག་བཟོས་ཏེ་བལ་ཡུལ་གྱི་ནང་བོད་ནས་འབྱོར་ཡོད་པ་དང་། ཁོང་རྣམ་པ་རྒྱ་གར་རྡོ་རྗེ་གདན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་དུས་འཁོར་དབང་ཆེན་ཞུ་བར་མི་འགྲོ་བའི་བཀག་འགོག་གི་ཆེད། རྒྱ་ནག་གཞུང་གིས་དབྱེ་བའི་མཚོ་སྔོན་དང་ཀན་སུའུ་ཞིང་ཆེན་ཁོངས་གཏོགས་བོད་མི་འགའ་ཤས་བལ་ཡུལ་ནང་འབྱོར་ཏེ་ཉིན་གྲངས་ཁ་ཤས་ལས་ཕྱིན་མེད་པའི་མཚམས་འདིར། ཕ་ཡུལ་ནས་བརྡ་ལན་འབྱོར་ཏེ་གང་མགྱོགས་བོད་ལ་ཕྱིར་ལོག་བྱེད་དགོས་པ་དང་། གལ་ཏེ་འཕྲལ་དུ་ཕྱིར་ལོག་མ་བྱས་ཚེ། རྒྱ་ནག་གཞུང་གིས་རོགས་སྐྱོར་གྱི་རྣམ་གྲངས་ཚང་མ་མེད་པ་བཟོ་རྒྱུ་དང་། ཕྱི་སྐྱོད་ལག་འཁྱེར་བེད་སྤྱོད་མེད་པ་བཟོ་རྒྱུ། དེ་བཞིན་ལག་འཁྱེར་བཟོས་པའི་སྐབས་ཁལ་རྒྱག་ས་ཡིག་བརྒྱབ་མཁན་བོད་པའི་ལས་བྱེད་པ་ཚོ་ལས་གནས་ནས་ཕྱིར་འབུད་གཏོང་རྒྱུའི་ཉེན་བརྡ་བཏང་བཞག། གནད་དོན་དེ་དང་འབྲེལ་བའི་མིང་འདོན་གནང་འདོད་མེད་པའི་བོད་མི་གཅིག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། གནས་སྐོར་དུ་འབྱོར་བའི་བོད་མི་ཚོའི་ནང་མིར་ས་གནས་སོ་སོའི་རྫོང་གི་ལས་བྱེད་མི་སྣའི་ཁ་པར་འབྱོར་བ་དང་། ཡང་འགའ་ཤས་ཀྱི་ཁྱིམ་ལ་རྒྱ་ནག་གི་ལས་བྱེད་མི་སྣ་ཆེད་མངགས་ཡོང་ནས་ལེན་བྱས་ཡོད་པར་བརྟེན། ཉེ་ཆར་བལ་ཡུལ་དང་རྒྱ་གར་དུ་གནས་སྐོར་ཆེད་འབྱོར་བའི་བོད་མི་ཁག་ཅིག་ཕ་ཡུལ་དུ་ཕྱིར་ལོག་མི་བྱེད་ཀ་མེད་ཐུག་ཡོད་པ་རེད། སུད་སིའི་བོད་རིགས་ཟློས་གར་ཚོགས་པ་བཙུགས་ཏེ་མི་ལོ་50་འཁོར་བའི་རྗེས་དྲན་ཚེས་12་ཉིན་གནང་བའི་སྐབས། རབ་སྒང་ཚེ་ཕུན་ལགས་ཀྱིས་བརྙན་འཕྲིན་པར་ལེན་ཕྱོགས་སྒྲིག་གནང་བའི་གནས་ཚུལ་དེ་རྣམ་པ་ཚོས་གཟིགས་རོགས་གནང་། སུད་སི་བོད་རིགས་ཟློས་གར་ཚོགས་པ་བཙུགས་ཏེ་མི་ལོ་50་འཁོར་བའི་རྗེས་དྲན་བགྲེས་པ་ཚོར་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་རིག་གཞུང་འཁྲབ་སྟོན་དང་འགྲེམས་སྟོན་ལམ་ནས་སྲུང་བརྩི་གནང་སོང་། དེ་ཡང་སུད་སི་གྲོང་སྡེ་བུ་ལག་གྲོང་སྡེའི་ཚོགས་ཁང་ཆེན་པོའི་ནང་སུད་སི་དང་ལེགས་ལྡན་ཤིས་ཀྲང་བོད་རིགས་ཟློས་གར་ཚོགས་པའི་གོ་སྒྲིག་འོག་མི་གྲངས་400་ཙམ་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་རྣམས་ནས་སྤོས་སྣེ་ཞུས། བོད་རིགས་ཟློས་གར་ཚོགས་པས་རོལ་དབྱངས་ཀྱིས་ཕེབས་བསུ་ཞུས་ཏེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྡིངས་ཆའི་སྒང་སྤྱན་འདྲེན་གནང་སོང་། སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་ཁྲི་སྒང་འཁོད་མཚམས་སུད་སི་བོད་རིགས་ཟློས་གར་ཚོགས་པས་སྐད་གསང་མཐོན་པོས་བོད་ཀྱི་རྒྱལ་གླུ་བཏང་སོང་། བོད་ཀྱི་རྒྱལ་གླུ་བཏང་རྗེས་མཛད་སྒོའི་ཐོག་མ་དེར་སྐུ་མགྲོན་གཙོ་བོ་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་དང་། སུད་སི་དང་ལེགས་ལྡན་ཤིས་ཀྲང་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས། ཟློས་གར་འགན་འཛིན་བྱང་ཆུབ་ལགས་ནས་གཅིག་མཇུག་གཉིས་མཐུད་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྲིད་ན་རིང་བའི་མཇལ་དར་དང་མཎྜལ་རྟེན་གསུམ་འབུལ་གནང་མཛད་སོང་། ཚང་མ་བཞུགས་གྲལ་ལ་འཁོད་མཚམས་སུད་སི་བོད་རིགས་ཟློས་གར་ཚོགས་པའི་གཞོན་སྐྱེས་རྣམས་ནས་རྒྱུན་རིང་སྦྱོང་བརྡར་གནང་བའི་བཀྲ་ཤིས་ཞོལ་པ་གཟིགས་འབུལ་གནང་སོང་། མཚམས་དེར་ཟློས་གར་སྤྱི་ཁྱབ་འགན་འཛིན་ནོར་ཁང་གསར་བཀྲ་ཤིས་ལགས་ནས་ཟློས་གར་དབུ་འཛུགས་གནང་པ་ནས་ད་བར་གྱི་གནས་སྟངས་ངོ་སྤྲོད་གནང་སོང་། དེ་ང་ཚོས་ཟློས་གར་དེ་གསོ་གནང་བ་རེད། ཟློས་གར་དེ་མ་ཡིན་པའི་ང་ཚོ་སྔོན་མ་ཐོག་མར། སུད་སི་བོད་རིགས་ཟློས་གར་ཚོགས་པ་འདི་ཐོག་མར་1966་ལོར་མི་རབས་རྒན་པ་ཚོས་དབུ་འཛུགས་ཀྱིས་མུ་མཐུད་འབད་བརྩོན་གནང་པའི་བརྒྱུད་རིམ་གྱི་ཁྲོད་སྐབས་རེ་ཡར་རྒྱས་སྐབས་རེ་ཉམས་རྒུད། དབྱར་ཁའི་གནམ་གཤིས་ལྟ་བུའི་འགྱུར་བའི་ཁྲོད་ནས་གོམ་པ་རིམ་སྤོས་ཀྱིས་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་ཐུབ་པ་འདི་ནི་མི་རབས་རྒན་པ་ཚོས་བརྒྱུད་རིམ་འབད་བརྩོན་གནང་པ་ངེས་ཤེས་རྙེད་པའི་སྒོ་ནས་མི་རབས་རྒན་པ་ཚོའི་མཛད་རྗེས་པར་རིས་འགྲེམས་སྟོན་ལམ་ནས་ངོ་སྤྲོད་གནང་སོང་། མཚམས་དེར་དེ་སྔ་ཟློས་གར་གྱི་ནང་མཉམ་ཞུགས་གནང་མཁན་ཟློས་གར་ཟུར་པ་ཚོས་དགུང་ལོ་བགྲེས་པའི་ཉམས་དང་བཅས་ཞབས་བྲོ་གཟིགས་འབུལ་གནང་སོང་། ཡང་ད་ལྟ་ཟློས་གར་གྱི་ཚོགས་མི་དགུང་ལོ་དར་ལ་བབས་པ་ཚོས་སྟོད་གཞས་གཟིགས་འབུལ་གནང་སོང་། མཇུག་ཏུ་ཟློས་གར་གྱི་དགེ་རྒན་དང་ཚོགས་མི་ཚོར་ཚོར་བ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། རྒྱུན་རིང་པོ་ཅིག་ནས་འབད་བརྩོན་མང་པོ་བྱས་པ་རེད། དཀའ་ལས་མང་པོ་ཅིག་བརྒྱབ་པ་རེད། དེ་ནང་བཞིན་ཅིག་ད་རིང་སྡིངས་ཆའི་སྒང་ལ་མི་མང་ཚང་མ་ལ་ཐུགས་སྤྲོ་པོ་བཟོ་ཐུབ་པ་ཅིག་དང་ཅིག་ག་ལ་འོ་རེད། དེ་རིང་མི་མང་མང་པོ་ཅིག་དེ་ལ་ཕེབས་བྱས་ང་རང་ཚོ་རྒྱབ་སྐྱོར་མང་པོ་ཅིག་གནང་བ་དེ་ལ་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི། སླེབས་འདུག་དེ་ད་ཚོར་བ་ཡག་པོ་ཞེ་དྲག་སླེབས། ཕྱིས་སུ་ནས་ད་ཡར་རྒྱས་འགྲོ། ང་རང་ཡང་ཚོར་བ་ཡག་པོ་ཞེ་དྲག་སླེབས་སོང་། ཨ་ནི་ང་ཚོ་ད་ཉི་མ་རྟག་པར་སྦྱང་རོགས། འོ་འདི་ལ་དཔའ་བའི་མི་མང་ཡང་རྒྱབ་སྐྱོར་བྱས་ནས་མང་པོ་སླེབས་ཤག་རོགས། ཨ་ནི་དེ་རིང་འདི་ང་ཚོ་གི་འདི་འདྲའི་མི་མང་འདི་འདྲའི་ང་ཚོ་གི་དེ་རིང་སླེབས་ཀྱི་རེད་འདི་འདྲ་བསམ་མ་བྱུང་རོགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་སྡེ་བུ་ལག་ནས་ཞུ་གི་ཡོད། གསར་འགྱུར་ཁག་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ།